ཕྱི་ལོ་2008ཀྱི་ཕྱི་ཟླ་3པའི་ཚེས་14ཉིན་མོ་དེར། བོད་རིགས་ས་ཁུལ་རྒྱ་ཁྱབ་ཀྱི་ནང་ལ་བོད་རྒྱ་ཆེ་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱས་ཏེ་ལོ་2འཁོར་བའི་དུས་དྲན་གྱི་སྔ་ནུབ་དེར། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་རིགས་ས་ཁུལ་ཁག་གི་ནང་ལ་བདེ་འཇགས་ཀྱི་དམ་དྲག་ཇེ་ཆེར་བཏང་སྟེ། དོགས་ཟོན་དངངས་འཚབ་ཀྱི་གནས་སྟངས་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་པ་རེད། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་དོན་བྱས་ན། ལོ་ངོ་2ཀྱི་སྔོན་དུ་བོད་རིགས་ས་ཁུལ་རྒྱ་ཁྱབ་ཀྱི་ནང་ལ་བོད་མིའི་ངོ་རྒོལ་གཞི་རྒྱ་ཆེ་ཤོས་དེ་བྱུང་བ་ནས་བཟུང་། བོད་མིའི་ཐོག་ལ་བདེ་འཇགས་ཉེན་རྟོག་པའི་ལྟ་སྲུང་དམ་དྲག་ཇེ་ཆེར་ཕྱིན་ཡོད་པ་དང་ཕྱོགས་མཚུངས། ཉེ་ཆར་1959ལོའི་གསུམ་བཅུའི་ངོ་རྒོལ་གྱེན་ལངས་ཀྱི་དུས་དྲན་དང་། དེ་རྗེས་2008ཀྱི་བོད་མིའི་ཞི་རྒོལ་ཆེན་པོ་དེའི་དུས་དྲན་གྱི་སྔ་ནུབ་ཉིན་ཤས་ཀྱི་དུས་རིང་ལ། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཁྲོམ་གཞུང་སྲང་ལམ་གང་སར་མེ་མདའ་ཐོགས་པའི་རྒྱ་མིའི་བདེ་འཇགས་ཉེན་རྟོག་པ་དེ་བས་ཇེ་མང་དུ་ཕྱིན་ཡོད་པ་རེད། ཨེ་པི་གསར་ཁང་གིས་གནས་ཚུལ་སྤེལ་དོན་བྱས་ན། 2008ཀྱི་ངོ་རྒོལ་དེ་ནས་བཟུང་བོད་མི་རྣམས་དམ་དྲག་གི་འོག་ལ་གནས་མུས་དང་། བོད་རིགས་ས་ཁུལ་ཁག་གི་ནང་ལ་བོད་མི་རྣམས་ཕྱོགས་གཅིག་ནས་རྒྱ་ནག་གཞུང་གི་བཙན་ཤེད་སྡིགས་སྐུལ་དང་། གཞན་དེར་དཔལ་འབྱོར་ཁེ་ཕན་གྱི་བརྒྱུད་སྐུལ་ཟུང་འབྲེལ་གྱི་གནས་སྟངས་ཤིག་གི་འོག་ལ། རྒྱ་ནག་གཞུང་གི་བཀའ་བཀོད་ལམ་སྟོན་ཁག་ལ་བརྩི་སྲུང་བྱེད་དགོས་པའི་རྒྱུན་ལྡན་མི་ཚེའི་འཚོ་བ་གསར་བ་ཞིག་འཚོལ་ཐབས་སུ་འབད་བརྩོན་བྱེད་བཞིན་པ་རེད། འོན་ཀྱང་དེའི་བར་ན་རྒྱལ་སྤྱིའི་གསར་འགོད་པ་ཚོས་བརྗོད་དོན་བྱས་ན། ཉེ་ཆར་ཕྱི་ཚེས་14རེས་གཟའ་ཉི་མའི་ཉིན་མོ། རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་གྱི་མཇུག་བསྡོམས་ཉིན་མོ་དེ་ཡང་ཡིན་པ་དང་། རྒྱུན་དུ་ཡིན་ན་གཟབ་མཆོར་སྤྲས་པའི་བོད་རིགས་ཀྱི་འཐུས་མི་མང་པོ་ཞིག་མཐོང་རྒྱུ་ཡོད་ཀྱང་། དེའི་ཉིན་མོ་བོད་རིགས་འཐུས་མི་རྣམས་མངོན་གསལ་དོད་པོས་མཐོང་རྒྱུ་མེད་པ་རེད། འོན་ཀྱང་འཐུས་མི་གཞན་པ་ཚོས་གནས་ཚུལ་དེ་ནི་ཕྱི་ཚེས་14དུས་དྲན་དང་འབྲེལ་བ་མེད་ལུགས་བརྗོད་ནས། བོད་རིགས་དང་རྒྱ་མི་རིགས་ཀྱི་དབར་ལ་འཆམ་མཐུན་གྱི་འབྲེལ་བ་བཟང་པོ་ཞིག་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། དེའི་བར་ན་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་བོད་མིའི་ངོ་རྒོལ་དེ་དག་གོང་ས་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁག་གིས་ངན་སྐུལ་བྱས་པ་ཞིག་ཡིན་པའི་གང་ཉེས་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་། བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་དེང་སྐབས་ཡང་བོད་ཀྱི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་མི་ཆོག་པའི་དམ་དྲག་མུ་མཐུད་བྱེད་བཞིན་ཡོད་ཀྱང་། ཉེ་ལམ་མཚོ་སྔོན་ཞིང་ཆེན་གྱི་ནང་ལ་དགོན་པ་མང་པོ་ཞིག་ནང་ལ་གོང་ས་མཆོག་གི་སྐུ་པར་མཇལ་རྒྱུ་བྱུང་ཡོད་པ་རེད། དེའི་བར་ན་ཨེ་པི་གསར་ཁང་གིས་གནས་ཚུལ་སྤེལ་དོན་བྱས་ན། གཞུང་འབྲེལ་གོ་སྒྲིག་གི་འོག་ལ་གསར་འགོད་པ་རྣམས་འགྲུལ་སྐྱོད་བྱེད་པའི་སྐབས་སུ། བོད་མི་རྣམས་ཀྱིས་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་བོད་དོན་དང་གོང་ས་མཆོག་གི་སྐོར་ལ་བསམ་ཚུལ་ཤོད་རྒྱུར་འཇིགས་སྣང་དང་དོགས་ཟོན་བྱེད་ཀྱི་ཡོད་ཀྱང་། ཕོ་བྲང་པོ་ཏཱ་ལར་ཕྱག་འཚལ་སྐོར་སྦྱོང་བྱེད་མཁན་དད་ལྡན་བོད་མི་མང་པོ་ཞིག་གིས། ཁོང་ཚོའི་སེམས་ཀྱི་ནང་ལ་དོར་ཐབས་མེད་པའི་མ་འོངས་པའི་རེ་བ་གཅིག་པུ་དེ་ནི། གོང་ས་ཏཱ་ལའི་བླ་མ་མཆོག་ཕོ་བྲང་པོ་ཏཱ་ལར་ཕྱིར་ཕེབས་གནང་བའི་རེ་འདུན་དེ་ཡིན་ཅེས་བརྗོད་ཀྱི་ཡོད་པ་རེད། ཡང་ད་རིང་ཉེ་ཆར་ཐའེ་ཝན་དང་བལ་ཡུལ་སོགས་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོས་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཏེ། 2008ཀྱི་ལོའི་ཞི་རྒོལ་ཆེན་པོའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཕྱི་ལོ་2008ལོ་ལ་བོད་མདོ་དབུས་ཁམས་གསུམ་ཁྱོན་ཡོངས་ནས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ཆེན་མོ་ཅིག་བྱུང་ཡོད་པ་དེར་རྗེས་དྲན་གྱི་ཆེད་དུ། ཚེས་14གི་ཉིན་ལ་ཐེ་ཝན་གྱི་རྒྱལ་ས་ཐེ་པེ་གྲོང་ཁྱེར་གྱི་དཀྱིལ་དུ་གོང་ས་མཆོག་གི་སྐུ་པར་དང་ཡང་འཕྲེད་དར་སོགས་བཟུང་ནས་ཐེ་ཝན་བོད་དོན་རྒྱབ་སྐྱོར་ཚོགས་པ་བ་ཚོ་མཉམ་འཛོམས་གནང་ཡོད་འདུག། We want freedom! ཐེ་ཝན་བོད་ཀྱི་གྲོགས་པོ་ཅེས་པའི་བོད་དོན་རྒྱབ་སྐྱོར་ཚོགས་པས་ཐེངས་འདིར་རྒྱལ་ས་ཐེ་པེ་གི་ནང་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱེད་སའི་གྲོང་ཁྱེར་གྱི་སྲང་ལམ་ཅིག་གོ་སྒྲིག་བྱས་ཡོད་པ་དང་། ཁོང་ཚོས་རྒྱ་ནག་གཞུང་གིས་བོད་མི་ཚོར་འཛིན་པའི་དྲག་གནོན་གྱི་སྲིད་ཇུས་མཚམས་འཇོག་དགོས་པའི་དགོས་འདུན་འདོན་གྱི་ཡོད་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་དུ་རྒྱ་ནག་གིས་ནམ་ཡིན་ཡང་ཐེ་ཝན་ལ་དམའ་འབེབས་ཁྱད་གསོད་བྱེད་ཀྱིན་ཡོད་པའི་སྣང་ཚུལ་དེས། ཐེ་ཝན་མི་མང་གིས་བོད་མི་ཚོར་གདུང་སེམས་མཉམ་སྐྱེད་བྱ་དགོས་པར་རང་བཞིན་གྱིས་ཚོར་བ་སླེབས་ཀྱིན་ཡོད་པ་རེད་འདུག། སྐབས་དེའི་བོད་དོན་ལས་འགུལ་གྱི་ཁྲོད་དུ་ཞུགས་ཡོད་མཁན་ཡང་མཚོ་ལགས་ཀྱིས། བོད་མི་ཚོར་གདུང་སེམས་མཉམ་སྐྱེད་བྱེད་དོན་གྱི་ཐད་ལ། 作为一个台湾人，台湾人其实在世界上也是被 ཐེ་ཝན་གྱི་མི་གཅིག་ལ་མཚོན་ན། ང་ཚོ་ལ་ཡང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་དུ་གནས་བབ་མེད་པའི་རྒྱལ་ཁབ་ཅིག་ཡོད་པ་རེད། ཐེ་ཝན་མི་མང་གིས་ཀྱང་སོ་སོའི་སེམས་ནང་ལ་སོ་སོའི་གནས་བབ་གསལ་བོ་ཤེས་ཀྱིན་ཡོད་པས། ང་ཚོ་ལ་ཡང་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱེད་ཀྱིན་ཡོད་པར་རྒྱབ་སྐྱོར་དགོས་པའི་འགན་འཁྲི་ཅིག་ཀྱང་ཡོད་པ་རེད། ཡང་ཉི་མ་ཕུན་ཚོགས་ཅེས་པའི་བོད་མི་སྐྱབས་བཅོལ་བ་ཅིག་གིས་བརྗོད་རྒྱུར། We think that one day we will get our country back. ང་ཚོའི་བསམ་བློ་གི་ནང་ལ་ཉི་མ་གཅིག་ལ་ང་ཚོས་སོ་སོའི་ཕ་ཡུལ་ཚུར་ལེན་ཐུབ་ཀྱི་ཡོད་པའི་རེ་བ་རྒྱག་གིན་ཡོད་ལ། ང་ཚོས་སོ་སོའི་ཕ་ཡུལ་ལ་ཕྱིར་ལོག་བྱས་ན་འདོད་ཀྱིན་ཡོད། འདི་ནི་གནད་དོན་གྱི་ལྟེ་བ་དེ་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་ཐའེ་ཝན་བོད་ཀྱི་གྲོགས་པོ་ཅེས་པའི་ཚོགས་པ་དེའི་འགན་འཛིན་ཀྲུའུ་མེ་ལི་གིས་བརྗོད་ན། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ལ་གཏོང་བཞིན་པ་དང་། རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེར། ཐའེ་ཝན་མི་མང་གིས་ཀྱང་ངོ་རྒོལ་གྱིས་བོད་དོན་ལ་རྒྱབ་སྐྱོར་བྱ་བར་འབོད་སྐུལ་བྱེད་བཞིན་ཡོད་པ་རེད་འདུག། ཀྲུའུ་མེ་ལི་གིས། 今天3月14号，第一个是 དེ་རིང་ནི་སྤྱི་ཟླ་3པའི་ཚེས་14རེད་ལ། ཐའེ་ཝན་གྱི་ནང་དུ་སྤྱི་ལོ་2008ལོའི་སྤྱི་ཟླ་3པའི་ནང་དུ་ཞི་བའི་ངོ་རྒོལ་བྱས་པར་རྗེས་དྲན་ཞུ་བའི་ལས་འགུལ་ཐོག་མ་ཡང་ཡིན། ང་རང་གི་བསམ་བློ་ཡིན་ན། ཐའེ་ཝན་མི་མང་ལ་བོད་དོན་གྱི་ཐད་ལ་ཚོར་བ་ཤུགས་ཆེན་པོ་ཡོད་པ་རེད་བསམ་གྱིན་ཡོད་ལ། བོད་མི་ཚོ་དང་མཉམ་དུ་ཡར་ལངས་དགོས་པ་རེད་བསམ་གྱི་ཡོད། རྒྱུ་མཚན་ལ་ང་ཚོ་ལ་ང་ཚོའི་ཐུན་མོང་གི་དགྲ་བོ་ཡོད། རྒྱ་ནག་གིས་བོད་དེ་བཙན་བཟུང་བྱས་ཚར་བ་རེད་ལ། ང་ཚོས་ཐའེ་ཝན་འདི་ཡང་བོད་ནང་བཞིན་རྒྱ་ནག་གི་ལག་ལ་ཤོར་དུ་འཇུག་ཉན་གི་མ་རེད། དེ་དང་ཕྱོགས་མཚུངས་ཡང་ཚེས་14གི་ཉིན་ལ་ བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་གི་ནང་དུ་བོད་མི་ཚོ་མཉམ་འཛོམས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་སྒོ་རུ་ངོ་རྒོལ་སྐད་འབོད་བྱས་ཡོད་པ་དང་། ཚེས་10ནས་ཚེས་14བར་གྱི་ངོ་རྒོལ་སྐད་འབོད་ཀྱི་ཁྲོད་དུ་བོད་མི་34བལ་ཡུལ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། བོད་མི་ཚོས་ངོ་རྒོལ་སྐད་འབོད་བྱེད་སྐབས་བལ་ཡུལ་ཉེན་རྟོག་པ་200ལྷག་གིས་མཐའ་རུ་བསྐོར་ཡོད་པ་དང་། བལ་ཡུལ་གྱི་བོད་མི་ཚོས་སྤྱི་ལོ་2008ལོའི་སྤྱི་ཟླ་3པའི་ཚེས་14གི་ཉིན་ལ་བོད་ས་ཡོངས་ནས་ཞི་བའི་ངོ་རྒོལ་བྱས་པ་དེར་རྗེས་དྲན་ཐེངས་གཉིས་པ་དེ་ཞུས་ཡོད་པ་རེད་འདུག་ཡིན་ན་ཡང་བལ་ཡུལ་གཞུང་གིས་སྟོབས་ཤུགས་ཆེ་བའི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་གནོད་པའི་ལས་ཀ་བྱེད་མཁན་ཚོར་བལ་ཡུལ་གཞུང་གིས་རང་དགར་འཇོག་རྒྱུ་མིན་པའི་ཉེན་བརྡ་གཏོང་གི་ཡོད་པ་རེད། Stop killing! Stop genocide!